ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིད་ལ་བོད་ལ་དཔེ་སྐྲུན་གནང་པའི་གཟུངས་བསྡུས་འཕགས་པ་བྱམས་པའི་མཚན་དགེ་རྩ་རྒྱས་པ་གཟུངས་སྔགས་དང་བཅས་པ་ཤོ་ལོ་ཀ་161ནས་166བར་དང་། ཤེས་རིག་པར་ཁང་ལ་དཔེ་སྐྲུན་གནང་པའི་གཟུངས་བསྡུས་153ནས་158བར་ཁྲིད་ཀ་འགྲོ་བཞིན་པ་ཡིན། सम्पदा मिश्र ज्ञालाका विद्यार्थीहरूलाई ट्रस्ट नमस्ते। आजको दिनमा चाहिँ टिबेटमा छापेको पुस्तक दोमाङको འཕགས་པ་བྱམས་པའི་མཚན་དགེ་རྩ་རྒྱས་པ་གཟུངས་སྔགས་དང་བཅས་པ། Page number 161बाट166सम्म र ཤེས་རིག་པར་ཁང་मा छापेको पुस्तक दोमाङको पुस्तक 153बाट158सम्म འཕགས་པ་བྱམས་པའི་མཚན་དགེ་རྩ་རྒྱས་པ་གཟུངས་སྔགས་དང་བཅས་པ་ཞིག་गइरहेको छु। अब क्लास सुरु गरौँ होला। བདག་གིས་རིག་སྔགས་འདི། འདི་མ་ཅིན་ལོང་ངེ། འགྲུབ་པར་གྱུར་ཅིག། ཨོཾ་བི་པུ་ལ་གརྦྷེ། ག་ར་གར། བ་བཏགས་བྷ། བ་འགྲེང་བུ་བེ། གརྦྷེ། མ་ཎི་པྲ་བྷེ་ཏ་ཐཱ་ག་ཏ་ནི། དར་ཤ་ནི། མ་ཎི་མ་ཎི། སུ་པྲ་བྷེ་བི་མ་ལེ་ས་ག་ར་གམ་བྷི་ར་ཧུམ་ཧུམ། ཛ་བ་ལ་ཛ་བ་ལ། བུདྡྷ་བི་ལོ་ཀི་ཏེ། གུ་ཧ་ཡ་ཨ་དྷི་ཥྛི་ཏེ། གརྦྷེ་སྭཱ་ཧཱ། པདྨོ་དྷ་རེ། ཨ་མོ་ག་ཛ་ཡ་ཏེ། ཙུ་རུ་ཙུ་རུ་སྭཱ་ཧཱ། སྡིག་སྒྲིབ་ཀུན། ཀུན་མ་ཅིན་ལོང་ནེ། འཇོམས་པའི་རྩ་བའི་སྔགས་སོ། འཕགས་པ་བྱམས་པའི་མཚན། མཚན་མ་ཅིན་ལོང་ནེ། བརྒྱ་རྩ་བརྒྱད་པ་གཟུངས་སྔགས་དང་བཅས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ལ་ཕྱག་འཚལ་ལོ། དེ་ནས་བྱང་ཆུབ་སེམས་དཔའ་བྱམས་པས་རང་གི་སྙིང་པོ་སྨྲས་པ། ན་མསྟྲ་ཡ་དི་ཀ་ནམ། अब यो नमस् भनेको कसरी आउँछ? न अनि मा सा मस् है। र त त त्राको माथि सा छ नि, सा चाहिँ आदि, आदि छ भने अकार त्योसँग है जोड्नुपर्छ, नमस्। अनि त र त त्र, त्र ढिङ् बो त्रे, ढिङ् बो एउटा छ भने त्रे, ढिङ् बो डबल छ नि है, त्राई, त्रे त्राई भनेर डबल ढिङ् बो भएको कारणले गर्दा त्राई। नमस्त्रय, त्रय है, दिका नम। स्रब्ब, स र ब, स्रब्ब, स्रब्ब। र आदि, ब आदि, तलको ब चाहिँ पुरा है, स्रब्ब। तथागत नम, तद य था। ओम सर सर। सुरु सुरु। दर दर। महादर। चर चर। महाचर। बर बर। महाबर। कम्ब कम्ब। महाकम्ब। हुम महास्फारण। द्रह्म, द प्त द, द र म, द्रह्म है, द्रह्म भने। अग्र, ग र त ग्र भने अग्र। टिबेटन पढ्दाखेरि ग र त ड भन्ने, मन्त्र पढ्दाखेरि चाहिँ ग र त ग्र भन्नुपर्छ है। क र त क्र, ख र त ख्र, ग र त ग्र भनेर। किनभने यो संस्कृत भाषा नेपाली जस्तो, हिन्दी जस्तो पढ्नु पर्छ भन्ने कुरा है। किन उहाँहरूको भाषा हो भन्ने कुरा है यो। अग्र भयो है। स ग र स्वाहा। དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ ཀྱི། ཀྱི་མ་ཙི་ནི་ལོག་ནས་དེ་ཀེ། ཙེ། ཙེ་མ་ཙི་ནི་ལོག་ནས་ཀ། ཀ་མ་ཙི་ནི་ལོག་ནས་ཙལ་ཏོ། ཀྱེ་མ། ཟུང་། ཟུང་མ་ཙི་ནི་ལོག་ནས། ཚེམ་པོ། འདི་ནི་ཡོན་ཏན། འཚེ་བ། སྟེ། སྟེ་མ་ཙི་ནི་ལོག་ནས་མཐའ་ཡས་པར། ཁྱབ་པ། པར་མ་ཙི་ནི་ལོག་ནས་ཁྱབ་པ། བསྐལ་པ་བྱེ་བ་ཕྲག། ཕྲག་མ་ཙི་ནི་ལོག་ནས་མང་པོར། ཡང་། ཡང་མ་ཙི་ནི་ལོག་ནས་ཤིན་ཏུ་ཐོས་པར་དཀའ་བ། སངས་རྒྱས་འབྱུང་བ་ཐམས་ཅད་སྟོན་པ། དེ་བཞིན་གཤེགས་པ། གྲངས། གྲངས་མ་ཙི་ནི་ལོག་ནས་མེད་པ། འཇིག་རྟེན་གྱི། གྱི་མ་ཙི་ནི་ལོག་ནས་ཁམས། ཁམས་མ་ཙི་ནི་ལོག་ནས་ཐམས་ཅད་སྙེད་ཀྱི། བསྙེན་བཀུར་བྱེད་བྱེད་པ། སྒྲིབ་པ་དང་། སྡུག་བསྔལ་བ་དང་། འཁྲུག་པ་དང་། རྨི་ལམ་ངན་པ་དང་། ལྟས་ངན་པ། པ་མ་ཙི་ནི་ལོག་ནས་ཐམས་ཅད་ལས། ལས་མ་ཙི་ནི་ལོག་ནས་ཐར་པར་བྱེད་པ། སེམས་ཅན་གྱི། གྱི་མ་ཙི་ནི་ལོག་ནས་ཁམས། ཁམས་མ་ཙི་ནི་ལོག་ནས་མཐའ་ཡས་མུ་མེད་པ། པ་མ་ཙི་ནི་ལོག་ནས་ཡོངས་སུ་ཐར་པར་བྱེད་པ་སྟེ། སྟེ་མ་ཙི་ནི་ལོག་ནས་ཤིན་ཏུ་དཀོན་པའོ། དེ་ནས་རྡོ་རྗེ་དཀྱིལ་འཁོར་གྱི། གྱི་མ་ཙི་ནི་ལོག་ནས་འཁོར། འཁོར་མ་ཙི་ནི་ལོག་ནས་ལྷ་དང་ལྷ་མ་ཡིན་དུ་བཅས་པ། ནོར་བུའི་ཅོད་པན་གྱི། གྱི་མ་ཙི་ནི་ལོག་ནས་འགྱིང་བ། གྱེན་འགྲེང་རབ་ཏུ་གཡོ་བ་རྣམས་ཀྱི་སྤྱི་བོར་ཐལ་མོ་སྦྱར་ནས་བྱང་ཆུབ་སེམས་དཔའི་མཆོག། མཆོག་མ་ཙི་ནི་ལོག་ནས་འཕགས་པ་བྱམས་པ་ལ། ལ་མ་ཙི་ནི་ལོག་ནས་མཚན། མཚན་མ་ཙི་ནི་ལོག་ནས་བརྒྱ་རྩ་བརྒྱད་ཀྱིས་མངོན་པར་བསྟོད་པ། དཔའ་བོ་ཆེན་པོ་ཐབས་རྙེད་པ། རྒྱལ་ཚབ་མི་ཡི་བདག་པོ་སྟེ། འཇིག་རྟེན་བདག་པོ་རྣམ་པར་གསལ། དར་བ་ཆེན་པོ་མངོན་པར་རྒྱས། མཚན་ཅན་སྟོབས་ལྡན་ཆེ་བ་སྟེ། དེ་བཞིན་ཡངས་ཤིང་རྡུལ་དང་བྲལ། དབང་ཆེན་རྩེ་ལྟར་འོད་ལྡན་པ། ས་ཡི་དབང་ཕྱུག་རྣམ་པར་གནོན། རྒྱལ་མཚན་མཚོན་ཆ་བརྒྱད་པ་སྟེ། མཚོན་ཆ་ཆེན་པོ་རྡོ་རྗེ་མཚོན། ཡོན་ཏན་འོད་བརྒྱས་འགྱིང་བ་སྟེ། ནོར་བུའི་སྣ་རྩེ་གྱེན་ཐོགས་པ། སྲིད་གསུམ་དག་ན་དཔའ་བའི་སྐུ། རྒྱ་མཚོ་ལྟ་བུའི་སྤྱོད་ཡུལ་ཅན། ལྷུན་པོ་སྒྲ་གཅན་ཏི་སེ་ཡི། རྩེ་ནས་དཀྱིལ་འཁོར་འཆར་བ་པོ། དཀྱིལ་འཁོར་ཆེན་པོ་ལོངས་སྤྱོད་པ། རབ་ཏུ་དགའ་བ་དེ་བཞིན་ངས། ཡོངས་སུ་དགའ་ལྡན་ཆེན་པོའི་ལྷ། ཆེ་བ་ལྷ་རྣམས་ཀུན་གྱི་མཆོག། སངས་རྒྱས་གདུང་ཀུན་དགྱེས་བྱེད་ཅིང་། སངས་རྒྱས་དཀྱིལ་འཁོར་རྒྱན་དང་ལྡན། སངས་རྒྱས་ལོངས་སྤྱོད་ལོངས་པར་སྤྱོད། སངས་རྒྱས་བསྟན་པ་སྟོན་པ་པོ། ཏི་སེ་ ད་བྱིན་བཞིན་དུ་ཡང་། ས་ཡི་དབང་ཕྱུག་བདེ་མཛད་པ། པདྨ་འདབ་སྟོང་རྩེ་མོ་ཅན། རྡོ་རྗེ་པདྨ་ལེགས་པར་སྐྱེས། ཆོས་ཀྱི་ལོངས་སྤྱོད་ལོངས་པར་སྤྱོད། ས་དང་མཉམ་པར་ཐུབ་པར་དཀའ། སྣང་བར་བྱེད་པ་འབྱུང་བ་པོ། སྲིད་གསུམ་ཡེ་ཤེས་ཉི་མ་ལགས། གཙོ་བོ་ཆེན་པོ་ཆེར་གྲགས་པ། སེང་གེ་ཆེན་པོ་སྟོབས་པོ་ཆེ། ཆ་ལུགས་ཆེན་པོ་ཞལ་ཆེ་བ། སྐྱེ་བོ་ངན་དང་སྡུག་བསྔལ་འདུལ། རྡོ་རྗེ་བྱི་རུ་བཻ་ཌཱུརྱ། བཻ། བེ་བཻ། བ་འགྲེང་བུ་བེ་ཚ་འགྲེང་བུ་ཚ་བ་ནི་ཌབ་བལ་འགྲེང་བུ་ནི་བེ་བཻ། བཻ། ཨ་ནི་ཌ་ལ་འུ་ཌ། ཌ་ཞབས་ཀྱུ་ཌུ། ཌུ་ར་ཌཱུརྱ། བཻ་ཌཱུརྱ། ནོར་བུའི་དབུ་ཐོད་གྱེན་དུ་ཐོགས། བྱི་རུ་གསེར་གྱི་རྩལ་ཀྲམ་ལ། སྐུ་ཆེན་ཞབས་ཀྱི་སྟབས་ཀྱིས་གཤེགས། ཞལ་དྲང་ཉི་མ་དུ་མའི་གཟི། ལྕང་ལོ་ཅོད་པན་དབུ་ཐོད་ཅན། རིག་སྔགས་འཆང་རྒྱལ་ཞབས་ལ་འདུད། མཛེས་པར་བྱ་བ་རྣམས་ཀྱིས་མཆོད། ནོར་བུ་ག་གུལ་འོད་ཟེར་གྱིས། བྲང་གི་ཕྱོགས་རྣམས་དག་པར་བྱས། ཅོད་པན་ཅན་ཏེ་འོད་འཚེར་བ། ཉི་མ་བྱེ་བ་བརྒྱ་སྟོང་ལྡན། རིན་ཆེན་སྣ་ཚོགས་མཆོག་བཀྲམ་ཞིང་། དྲི་མེད་དཀྱིལ་འཁོར་རབ་ཏུ་འཕྲོ། རླུང་གིས་མ་ལུས་བསྐྱོད་པ་ཡིས། འབར་བ་ཆེན་པོའི་ལྟ་བ་ཅན། འོད་ཟེར་མང་པོས་ཕོག་པ་ཡིས། ཕན་པའི་ཐབས་ནི་རབ་སྟོན་པ། མཛེས་པའི་ཚུལ་གྱིས་བཞད་པ་ཡིས། འོད་ཀྱི་ཞལ་གསལ་རྔ་ཡབ་བཀོད། དཔུང་རྒྱན་འོད་ཟེར་སྤེལ་མར་བཀོད། ཚོན་ཁྲི་ཤིན་ཏུ་མཛེས་པར་འཚལ། ལྷུན་པོ་འཕྲད་ཅིང་འཁྲུགས་པ་ལྟར། ཧ་ཧ་ཞེས་པའི་སྒྲ་ཆེན་སྒྲོགས། རྡོ་རྗེ་ཆེན་པོ་རྩེ་མོ་ཅན། ཤིན་ཏུ་དགའ་མཛད་བདེ་སྦྱིན་པ། བྱམས་པའི་དཀྱིལ་འཁོར་གོ་ཆར་བགོས། བརྩོན་པ་ཀུན་ལས་རྣམ་པར་རྒྱལ། སྙིང་རྗེ་སྟོབས་ལས་བྱུང་བ་སྟེ། མཚོན་ཆ་ཆེན་པོ་ཤིན་ཏུ་འབར། བྱམས་པ་བྱམས་པའི་རྟོག་པ་ཅན། ཀུན་ནས་དཔའ་བའི་དཀྱིལ་འཁོར་པ། མ་ཕམ་ཐུབ་མེད་དག་པ་སྟེ། སངས་རྒྱས་ཆ་ལུགས་མཉམ་མེད་ཚེ། བྱམས་པའི་སྙིང་པོ་སྙིང་པོ་ཆེ། བྱམས་པའི་པདྨ་ལས་བྱུང་བ། རྡོ་རྗེ་འཆང་ཆེན་རྡོ་རྗེ་ཅན། རྡོ་རྗེ་བརྒྱན་པའི་དཀྱིལ་འཁོར་པ། རིག་སྔགས་འཆང་བ་རྣམས་ཀྱིས་ བཏུད། དེ་བཞིན་སྙན་པའི་བསྟོད་པ་པོ། གྲུབ་པ་ཆེན་པོ་རིག་སྔགས་གྲུབ། རྡོ་རྗེ་དཀྱིལ་འཁོར་རྒྱས་པར་བྱེད། ཐམས་ཅད་སྒྲུབ་བྱེད་སྒྲུབ་པ་པོ། སངས་རྒྱས་གདུང་གི་གདུང་ཆེན་ལགས། གསང་སྔགས་ཆེན་པོའི་རྣམ་པར་ངེས། མདོ་སྡེ་བཀོད་པ་མདོ་སྡུད་པ། ཉེ་དགུར་ངེས་པའི་འོད་སྒྲོན་གྱིས། སྣང་བའི་དྲི་མ་སེལ་བར་བྱེད། འབར་བ་ལྕགས་དམར་འོད་སྣང་བ། དཀྱིལ་འཁོར་དཀར་པོ་འཚེར་བ་སྟེ། གཞུང་དང་མཐུན་པའི་ཆོས་དབྱིངས་དང་། ཉེ་བར་གྱུར་ཅིང་ཤིན་ཏུ་ངེས། སྭཱ་ཧཱ་སྭཱ་ཧཱའི་བདག་པོ་མཆོག། འོད་ཟེར་བདེ་ལེགས་བདེ་ལེགས་བྱེད། སྟོབས་ཆེན་ཚངས་པ་བཀྲ་ཤིས་པ། ཉི་མ་དགྲ་སྟེ་སྙོམས་པ་ལགས། བསྟོད་བྱེད་རྒྱལ་བའི་ལོངས་སྤྱོད་ལྡན། མཁའ་ལྟར་དྲི་མེད་སྤྱོད་ཡུལ་ཅན། དཔའ་བོ་རྡོ་རྗེ་འཇོམས་པར་བྱེད། རྡོ་རྗེ་ཆེན་པོ་རབ་གྲུབ་པ། གྲུབ་པ་པོ་སྟེ་རྩོད་པ་མེད། དཀྱིལ་འཁོར་བདེན་པ་རྡོ་རྗེ་སྟོན། རླུང་ཆེན་ཤུགས་ཀྱིས་བསྐྱོད་པ་ཡིས། གཡོ་དང་འབྲུག་སྒྲོག་སྒྲ་ལྡན་པ། སངས་རྒྱས་སྤྱོད་ཡུལ་པདྨ་སྟེ། དེ་བཞིན་ཉིད་ཀྱི་མཚོ་ལས་སྐྱེས། མངོན་ཤེས་ཆེན་པོ་མངོན་ཤེས་བརྙེས། ཁྱབ་བདག་སངས་རྒྱས་ཀུན་དང་མཉམ། དེ་ནས་ས་ཡི་དབང་ཕྱུག་པོ། བྱམས་པའི་དཀྱིལ་འཁོར་བྱམས་པ་ལ། བསྟོད་ནས་ཀུན་མཁྱེན་གནོད་བྲལ་བ། ཐུབ་པ་ཉི་མས་བཀའ་སྩལ་པ། ཀྱེ་མ་མིང་བརྒྱ་རྩ་བརྒྱད་མཆོག། མིང་གི་ཡོན་ཏན་འོད་ལྡན་པ། བདེ་དང་ཕུན་སུམ་ཚོགས་གྲུབ་པ། ཐབས་ཆེན་བླ་ན་མེད་པ་སྟེ། མིང་བརྒྱ་རྩ་བརྒྱད་དེ་དག་ནི། འཇིག་རྟེན་ཀུན་གྱི་བདེ་སྐྱེད་པ། འདི་ནི་སྟོན་པ་ཙམ་གྱིས་ཀྱང་། སྡིག་པ་ཐམས་ཅད་དག་པར་འགྱུར། སྡིག་པ་དག་ལས་རྒྱལ་བ་ཡི། བྱམས་པ་བསྟོད་པའི་གནས་པོ་ལ། མིང་བརྒྱ་རྩ་བརྒྱད་དམ་པ་འདི། མི་ནི་ལ་ལ་གང་བསྟོད་པ། དེ་ལ་ལྷ་ལ་སོགས་ཀུན་དང་། ལག་ན་རྡོ་རྗེ་སྟོབས་ཆེན་རྣམས། རྟག་པ་ཉིད་དུ་སྡུག་བསྔལ་ཀུན། གཏན་དུ་སེལ་བྱེད་བརྩོན་པར་བྱེད། གང་ཞིག་མིང་བརྒྱ་རྩ་བརྒྱད་མཆོག། མྱུར་དུ་འདོན་པའི་ མི་དེ་ནི། སངས་རྒྱས་ས་ཡང་ཐོབ་འགྱུར་ཏེ། དེ་ལ་ཐེ་ཚོམ་ཡོད་མེད་དོ། ནངས་པར་མལ་ནས་ལངས་ནས་ནི། གང་ཞིག་བྱམས་པའི་སེམས་ཀྱིས་ལྟོས། དེ་ལ་བྱམས་པ་རྟོགས་པ་ཡིས། བྱམས་པ་བདེ་ལེགས་བྱེད་པར་འགྱུར། དེ་ཕྱིར་དྲི་མ་ཐམས་ཅད་སེལ་བྱེད་ཅིང་། སྡིགས་འཇོམས་ཡོན་ཏན་ཐམས་ཅད་སྐྱེད་པ་དང་། དེ་བཞིན་འཇིག་རྟེན་སྡུག་བསྔལ་སེལ་བ་ཡི། མི་བརྒྱ་རྩ་བརྒྱའི་ཚེ་དུ་དག་པར་ཤོག། འཕགས་པ་བྱམས་པའི་མཚན། མཚན་མ་ཚིག་ལོག་ནས་བརྒྱ་རྩ་བརྒྱད་པ་གཟུངས་སྔགས་དང་བཅས་པ་རྫོགས་སོ། आज यहाँसम्म राखिदिन्छु। यसको विचार चाहिँ भोलि पढाउन गइरहेको छु। सबैलाई टस्तिर नमस्ते।